རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་5 པའི་ཚེས་4 དང་ཕྱི་ཟླ་6 པའི་ཚེས་22 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རིན་དར་མོ་དི་མཆོག་དེ་རིང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་སྲིད་འཛིན་གྱི་མགྲོན་འབོད་ཐོག་འཚམས་གཟིགས་ལ་ཕེབས་ཡོད་པའི་སྐོར་གཟིགས་རོགས་གནང་། རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རིན་དར་མོ་དི་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱི་མགྲོན་འབོད་ཐོག་འཚམས་གཟིགས་སུ་ཕེབས་ཡོད་པ་རེད་འདུག་ཁུལ་དེའི་གལ་ཆེའི་མཛད་རིམ་ཁག་ཅིག་ནི་ཨ་རིའི་གྲོས་ཚོགས་ནང་འཐུས་མི་རྣམས་ལ་གཏམ་བཤད་དང་དབུ་ཁྲིད་རྣམ་གཉིས་ནས་གསར་འགོད་ལྷན་ཚོགས། ཕོ་བྲང་དཀར་པོའི་ནང་དགོང་མོའི་གསོལ་སྟོན་ཞིག་བསྐྱངས་གནང་གི་ཡོད་པ་སོགས་རེད་འདུག་སྤྱིར་ད་ལན་གྱི་གཟབ་རྒྱས་ཀྱི་སྣེ་ལེན་དག་ཨ་རིའི་སྲིད་འཛིན་མཆོག་ནས་དམིགས་བསལ་དང་ཆེས་ཉེ་བའི་སྐུ་མགྲོན་ཁག་ཅིག་ལ་མ་གཏོགས་གོ་སྒྲིག་ཞུ་སྲོལ་མེད་པ་ཞིག་ཡིན་པ་དང་། སྐབས་དེའི་གསོལ་ཚིགས་ཡང་ཟླ་བ་གཅིག་གི་སྔོན་ཙམ་ནས་སྐུ་ཞབས་མོ་དི་མཆོག་དཀར་ཟས་ཅན་ཞིག་ཡིན་སྟབས། དེ་བཞིན་གོ་སྒྲིག་ཞུས་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་གནང་འདུག་གནད་དོན་འདི་ཨ་རིའི་ཕྱི་སྲིད་དང་རྒྱལ་སྤྱིའི་སྲིད་བྱུས་ཀྱི་ཐད་ལ་རྒྱ་གར་དེ་བཞིན་ཧ་ཅང་གི་གནད་འགག་དང་གལ་ཆེ་ཞིག་བརྩི་གི་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་རྒྱ་གར་ནི་འཛམ་གླིང་ནང་མི་འབོར་ཆེ་ཤོས་དང་ཡར་རྒྱས་ཆེ་ཤོས་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཡིན་པ་མ་ཟད། རྒྱ་ནག་ལ་གདོང་ལེན་བྱེད་མཁན་གྱི་རྒྱལ་ཁབ་ཉུང་ཤས་ཀྱི་གྲས་ཤིག་ཀྱང་ཆགས་ཀྱི་ཡོད་སྟབས། ཨ་མི་རི་ཀས་གནད་འགག་ཅན་ཞིག་ཏུ་བརྩི་གི་ཡོད་པ་རེད་འདུག་དེ་དང་ཕྱོགས་མཚུངས་ཨ་རིའི་དམངས་གཙོ་ཚོགས་པའི་འཐུས་མི་ཁག་ཅིག་དང་དམངས་གཙོ་དང་རང་དབང་ལ་དགའ་མོས་བྱེད་མཁན་གྱི་མི་སྣ་མང་པོས་འདས་པའི་དུས་ཡུན་གྱི་ནང་སྐུ་ཞབས་མོ་དིས་རྒྱ་གར་ནང་ཁ་ཆེ་དང་གྲངས་ཉུང་མི་རིགས་ཀྱི་སྤྱི་འབངས་ཚོའི་རང་དབང་གི་ཐད་ལ་དོ་ཕོག་གཏོང་མཁན་ཞིག་ཡིན་པ་གསུངས་ཏེ་སྐྱོན་བརྗོད་ཡང་ཞུས་གནང་གི་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡ་ནང་དུ་འཚམས་གཟིགས་ཕེབས་ཡོད་པར་མཛད་རིམ་ཁག་ཅིག་བསྐྱངས་གནང་ཡོད་པའི་སྐོར་གཟིགས་རོགས་གནང་། ཁ་སང་ཟླ་འདིའི་ཕྱི་ཚེས་21ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་སྐུ་ཞབས་ཤེན་ནིའུ་མེན་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་དེ་བཞིན་གྲོས་ཚོགས་འཐུས་མི་སྐུ་ཞབས་ལུག་གོ་སི་ལིང་མཆོག་ལྕམ་སྐུ་སུ་སན་ཀྲེམ་པལ་མེན་བཅས་དང་མཇལ་འཕྲད་གནང་ཡོད་པ་རེད་འདུག་དེ་ནས་ཁོང་རྒྱལ་ས་ཀེན་བེ་རའི་ནང་གི་གཞུང་འབྲེལ་མཛད་འཆར་ཁག་གྲུབ་མཚམས་སུ་ཕྱི་དྲོ་གྲོང་ཁྱེར་མེལ་བོརན་གྱི་ཕྱོགས་སུ་ཕེབས་ཡོད་པ་རེད་འདུག་དེ་རིང་ཁོང་ནས་འཕགས་བོད་གཉིས་ཀྱི་བར་གནའ་སྔ་མོ་དང་དེང་དུས་ཀྱི་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད་འདུག་ཡང་ཡུ་རོབ་ཀྱི་གྲོང་ཁྱེར་ཇི་ནི་ཝའི་ནང་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་53པ་དེ་བཞིན་འཚོགས་བཞིན་པའི་སྐབས་དེར་ཟུར་དུ་བོད་ཀྱི་སྐོར་ལ་ལྷན་ཚོགས་ཤིག་ཚོགས་སྐོང་གནང་ཡོད་པའི་སྐོར་གསན་རོགས་གནང་། ཡུ་རོབ་ཀྱི་གྲོང་ཁྱེར་ཇི་ནི་ཝའི་ནང་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་53པ་དེ་བཞིན་འཚོགས་བཞིན་པའི་སྐབས་དེར་ཁུལ་དེར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དང་། Society for Threatened People ཞེས་པའི་བསྟི་གནས་ཁང་གཉིས་ནས་གོ་སྒྲིག་འོག་རྒྱ་ནག་ནས་བོད་ནང་བོད་མི་ཚོར་མུ་མཐུད་དུ་གདུག་རྩུབ་བྱ་བཞིན་པའི་སྐོར་སྐྱོན་བརྗོད་ཀྱིས་ཟུར་དུ་ལྷན་ཚོགས་ཤིག་ཚོགས་སྐོང་གནང་ཡོད་པ་རེད་འདུག་སྐབས་དེར་ཁུལ་དེའི་རྒྱལ་སྤྱིའི་ནང་བོད་ཀྱི་སྐོར་ཞུ་གཏུག་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་དང་བོད་ཀྱི་ཆབ་སྲིད་བཙོན་ཟུར་ཕུན་ཚོགས་ཉི་སྒྲོན་ལགས་རྣམ་གཉིས་གཙོས་པའི་གཞན་མི་སྣ་ཁག་ཅིག་ནས་གཏམ་བཤད་གནང་ཡོད་པ་རེད་འདུག་ཕུན་ཚོགས་ཉི་སྒྲོན་ལགས་ནས་བོད་ནང་བོད་མི་ཚོའི་གནས་སྟངས་ཛ་དྲག་ཏུ་ཕྱིན་ཡོད་པ་དང་ད་ལྟ་རྒྱ་ནག་གི་བཙོན་ཁང་ནང་དུ་ཆབ་སྲིད་བཙོན་པ་མང་དག་ཞིག་སྡུག་བསྔལ་འོག་ཚུད་དུ་བསྡད་ཡོད་པ་རྣམས། གློད་གྲོལ་ཡོང་བའི་ཆེད་དུ་རྒྱལ་སྤྱིའི་ངོས་ནས་རོགས་སྐྱོར་གནང་དགོས་པ་གསུངས་གནང་བ་དང་སྦྲགས། ཁོང་ནས་རང་ཉིད་ཀྱང་མི་ལོ་15ལྷག་རྒྱ་མིའི་བཙོན་ཁང་དུ་བཅུག་ཡོད་པ་དང་། མཐར་གློད་གྲོལ་བྱུང་བ་དེ་ནི་ཕྱི་ཕྱོགས་སུ་བཞུགས་པའི་མི་སྣ་དང་རྒྱལ་ཁབ་རྣམས་ཀྱི་རོགས་སྐྱོར་ལ་བརྟེན་ནས་བྱུང་ཡོད་པ་སོགས་གསུངས་གནང་འདུག་ཡང་གཤམ་ལ་འཛམ་གླིང་དང་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གཟིགས་རོགས་གནང་། ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སྦྲི་སི་བྷེན་ནང་དུ་ལོ་ལྟར་བོད་ཀྱི་དུས་སྟོན་འམ་དབྱིན་སྐད་དུ་Festival of Tibet ཞེས་པ་སྲུང་བརྩི་ཞུ་མུས་ཡིན་པ་དང་། དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་འཚོགས་བཞིན་པ་རེད་འདུག་བོད་དང་འབྲེལ་བའི་སྒྱུ་རྩལ། གཞས་དང་ཞབས་བྲོ། རི་མོ་ལ་སོགས་པའི་བོད་ཀྱི་སྐོར་འགྲེམས་སྟོན་གནང་གི་ཡོད་པའི་དགའ་སྟོན་དེ་ནི་གྲོང་ཁྱེར་དེ་ཙམ་མ་ཟད་རྒྱལ་སྤྱིའི་ནང་དུ་ཡང་བོད་ཀྱི་དུས་སྟོན་གྲགས་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད་འདུག་བོད་ཀྱི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ནས་བཙུགས་པའི་དུས་སྟོན་གྱི་ལས་གཞི་དེའི་དངུལ་གྱི་ཡོང་འབབ་རྣམས་རྡ་ས་བོད་ཁྱིམ་ལ་གནང་གི་ཡོད་པ་དང་། བསྟན་འཛིན་ཆོས་རྒྱལ་ལགས་ནི་ཆུང་དུས་བོད་ཁྱིམ་སློབ་གྲྭ་འགྲིམས་ཡོད་པ་དང་། ཕྱིས་སུ་ཨོ་སི་ཀྲོ་ལི་ཡའི་ཕྱོགས་སུ་ཕེབས་ཏེ་རང་གི་ནང་མི་བུ་ཕྲུག་དང་ལྷན་དུ་ཁུལ་དེར་བཞུགས་མུས་ཡིན་པ་རེད་འདུག་ཁོང་ནི་འདས་པའི་དུས་ཡུན་གྱི་ནང་རྒྱལ་སྤྱིའི་གཞས་པ་གྲགས་ཅན་མང་པོའི་ལྷན་དུ་གཞས་དང་རོལ་ཆ་གཏོང་མུས་ཡིན་པ་རེད་འདུག་ཡང་འདས་པའི་གཟའ་མཇུག་གི་ནང་ཨེཊ་ལན་ཊིག་རྒྱ་མཚོའི་ནང་དུ་ཕྱི་ལོ་1912ལོར་མར་དིམ་པའི་སྙན་གྲགས་ཅན་གྱི་གྲུ་གཟིངས་ཊའི་ཊེ་ནིག་གི་ཞིག་རོར་ལྟ་སྐོར་གྱི་ཡུལ་སྐོར་སྤྲོ་འཆམ་པའི་རྒྱ་མཚོའི་སྟེང་དུ་འགྲོ་ཐུབ་པའི་དམིགས་བསལ་གྱི་གྲུ་གཟིངས་ཤིག་བཏང་ཡོད་པ་དེ་གར་སོང་ཆ་མེད་དུ་གྱུར་ཡོད་པར་འཚོལ་རྒྱུའི་ལས་གཞི་མང་དག་ཞིག་ད་ལྟ་ཡང་མུ་མཐུད་ནས་གཉེར་བཞིན་པ་རེད་འདུག་གྲུ་གཟིངས་དེའི་ནང་མི་ལྔ་ཞུགས་ཡོད་པ་དང་ཚན་རིག་པ་ཚོས་ད་ལྟའི་ཆར་གྲུའི་ནང་སྲོག་རླུང་ཨོག་སི་ཇན་ཡང་རྫོགས་ཟིན་ཡོད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ད་ལྟ་ཨ་རི་དང་ཁེ་ན་ཌ་ལ་སོགས་པའི་རྒྱལ་ཁབ་དང་སྒེར་པ་ཁག་གིས་འཕྲུལ་ཆས་འདྲ་མིན་བེད་སྤྱོད་བྱས་ཏེ་ཁུལ་དེར་འཚོལ་ཞིབ་བྱེད་མུས་ཡིན་པ་རེད་འདུག་འབྱོར་ལྡན་མི་སྣ་ཚོས་འགྲོ་གྲོན་ཆེན་པོ་ཞིག་བཏང་སྟེ་ཧ་ཅང་ཉེན་ཚབས་ཆེ་བའི་ཡུལ་སྐོར་སྤྲོ་འཆམ་པའི་ལས་གཞིར་བར་སྣང་དང་རྒྱ་མཚོའི་གཏིང་ལ་འགྲོ་བ་སོགས་ཀྱི་བྱ་གཞག་ལ་རོལ་བའི་སྐབས་དེར་བདེ་འཇགས་ཀྱི་ཐད་ལ་དྲི་བ་གསར་པ་ཞིག་ཀྱང་སླེབས་ཀྱི་ཡོད་པ་རེད་འདུག་ད་ལྟ་སྐབས་སུ་བབས་པའི་གྲུའི་ནང་ཞུགས་མཁན་གྱི་འབྱོར་ལྡན་མི་སྣ་རེ་ནས་ཨ་སྒོར་འབུམ་གཉིས་དང་ཕྱེད་ཀའི་འགྲོ་གྲོན་བཏང་ཡོད་པ་རེད་འདུག་ཡང་རྒྱ་ནག་གི་བྱང་ནུབ་ཀྱི་གྲོང་ཁྱེར་ཡི་ཆོན་ནང་རྒྱ་མིའི་ཟ་ཁང་ཞིག་ལ་སོལ་རླངས་རྒྱས་ཏེ་མེ་སྐྱོན་ཤུགས་ཆེ་ཞིག་ཕོག་ཡོད་པ་དང་། དེས་མི་31གི་ཚེ་སྲོག་ཤོར་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་དོན་རྐྱེན་བྱུང་བའི་སྐབས་དེར་མི་རྣམས་རྒྱ་མིའི་དུས་སྟོན་ཞིག་གི་སྔ་ནུབ་ཀྱི་མཚན་མོའི་དགའ་སྟོན་ལ་མཉམ་འཛོམས་བྱ་བཞིན་ཡོད་པ་དང་། ད་ལྟའི་ཆར་གཞུང་གི་ངོས་ནས་མིའི་སྲོག་སྐྱབས་ཀྱི་ལས་གཞི་མཇུག་བསྒྲིལ་ཡོད་ན་ཡང་། དོན་རྐྱེན་གྱི་ཐད་ལ་རྟོག་ཞིབ་བྱ་མུས་ཡིན་པ་བརྒྱུད་ལམ་ཁག་གི་ནང་བཀོད་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།